ད་ང་ཚོས་གྲངས་ཀྱི་སློབ་ཚན་གྱི་ནང་གསེས་སློབ་ཚན་གཅིག་ཚེག་གཉིས་ལ་ཡ་གཟིགས་དང་། ག་རེ་བྲིས་འདུག་གནས་དང་གནས་ཐོབ་ཟེར་བྲིས་འདུག་ཨ། ད་ང་ཚོ་གནས་དང་གནས་ཐོབ་སྐོར་དོ་སྣང་བྱེད་ཀྱི་ཡིན་ད། ཨ་ལས་དཔེ་ལ་གཟིགས་ཨ། ད་གྲངས་འདི་ལ་ཆ་བཞག་པ་ཡིན་ན། ཨ་ལས་ང་ཚོ་གྲངས་འདི་ག་ཚོད་རེད་འདུག་ལྟ་གི་ཡིན་ད། དེ་ལ་ཡ་བརྒྱ་ཅན་གཅིག་བརྒྱ་ཅན་གཉིས། བརྒྱ་ཅན་གཉིས་བྱུང་སོང་ཨ། བརྒྱ་ཅན་གཉིས་ལ་200་བྱས། དེ་བཅུ་ཅན་ག་ཚོད་འདུག་གཅིག་གཉིས། གསུམ། བཞི། ལྔ་འདུག་བཅུ་ཅན་ལྔ་འདུག་ཨ། བཅུ་ཅན་ལྔ་ལ་ཡ་ག་ཚོད་ཆགས་ཀྱི་རེད། 10། 20། 30། 40། 50། 250་བྱུང་སོང་ཨ། ད་གཅིག་ཅན་གྲངས་རྒྱག་ཨ། གཅིག་ཅན་གཅིག་གཉིས། གསུམ། བཞི། ལྔ། དྲུག་བདུན། གཅིག་ཅན་ག་ཚོད་བྱུང་། གཅིག་ཅན་བདུན་བྱུང་སོང་ཨ། ད་གྲངས་འདི་ཀློག་པ་ཡིན་ན། 257། 257། ད་257་བྲིས་པའི་སྐབས་ལ་ཡ་ང་ཚོ་ག་འདྲས་བྲིས་དགོས་རེད། འདི་གཅིག་ཅན་ཡིན་ཙང་ཨ་ནི་ཁོ་གཅིག་གནས་ལ་བྲིས་དགོས་རེད། གཅིག་གནས་ལ་བྲིས་དགོས་རེད། དེ་ལ་ཡ་གནས་གཅིག་གནས་ཟེར་གྱི་རེད། ད་འདི་བཅུ་ཅན་ཡིན་ཙང་ཨ་ནི་ཨ་ལས་དང་པོ་ང་ཚོ་བཅུ་གནས་འདི་ཧ་གོ་བ་བྱེད་དགོས་རེད། བཅུ་གནས་འདི་རེད། གཅིག་གནས། བཅུ་གནས། ཨ་ནི་བརྒྱ་ཅན་འདི་ག་པར་ཡོད་རེད། བརྒྱ་གནས་ལ་ཡོད་རེད། བྲིས་པའི་སྐབས་སུ། ད་གྲངས་དེ་ལ་ཡ་གཅིག་ཅན་ག་ཚོད་འདུག་གཅིག་ཅན་བདུན་འདུག་ཨ། གཅིག་ཅན་བདུན་བྱས། བཅུ་ཅན་ག་ཚོད་འདུག་གཅིག་གཉིས། གསུམ། བཞི། ལྔ་འདུག་བཅུ་ཅན་ལྔ། བཅུ་ཅན་ལྔ་དེ་དེར་བྲིས། འོ་ན་བརྒྱ་ཅན་ག་ཚོད་འདུག་གཅིག་གཉིས་འདུག་ཨ། བརྒྱ་ཅན་གཉིས་འདུག་བརྒྱ་ཅན་གཉིས་ལ་ག་ཚོད་རེད། 200་རེད་བ། བཅུ་ཅན་ལྔ་ལ་ག་ཚོད་རེད། 50་ཡིན་པ། 10། 20། 30། 40། 50། 50་བྱས། གཅིག་ཅན་བདུན་ལ་ག་ཚོད་ཡིན་པ། བདུན་རང་རེད་བ། བྱས་ན་གྲངས་ག་འདྲས་ཀློག་རེད། 257། བཅུ་གནས་ལ་ཡ་གྲངས་ག་རེ་འདུག་ལྔ་འདུག་ཨ། བཅུ་གནས་ལ་ཡ་གྲངས་ལྔ་ཡོད་ན་ལྔ་དེ་གི་གནས་ཐོབ་ག་རེ་ཆགས་པ་རེད། 50་ཆགས་པ་རེད། ལྔ་དེ་གི་གནས་ཐོབ་50་ཆགས་པ་རེད། ད་ལྟ་བརྒྱ་གནས་ལ་གྲངས་ག་ཚོད་འདུག་གྲངས་གཉིས་འདུག་ཨ། བརྒྱ་གནས་ལ་གྲངས་གཉིས་ཡོད་ན་གཉིས་དེ་གི་གནས་ཐོབ་ག་རེ་ཆགས་པ་རེད། གཉིས་དེ་གི་གནས་ཐོབ་200་ཆགས་པ་རེད། 200། བཅུ་གནས་ལ་གྲངས་ལྔ་ཡོད་ན་གྲངས་དེ་གི་གནས་ཐོབ་ག་རེ་ཆགས་པ་རེད། 10། 20། 30། 40། 50་ཆགས་པ་རེད། 50། ད་གཅིག་གནས་ལ་ཡ་གྲངས་བདུན་ཡོད་ན་གྲངས་བདུན་གྱི་གནས་ཐོབ་ག་རེ་རེད། གཅིག་ཅན་བདུན་རེད། གཅིག་ཅན་བདུན། སློབ་ཚན་གནས་དང་གནས་ཐོབ་ཀྱི་རྩིས་དཔེ་གཅིག་ཡག་པོ་གཟིགས་ཀྱི་ཡིན་ད། དེ་ལ་ཡ་གཟིགས་རོགས་གནང་དང་། ཁྱེད་རང་ལ་གལ་ཏེ་འདུག་སེ་ཡོད་པ་ཡིན་ན། ཁྱེད་རང་གིས་གྲངས་ཀ་དེ་ག་འདྲ་ཀློག་རེད། གྲངས་ཀ་ཀློག་དུས་ང་ཚོ་ག་རེ་བྱེད་ཀྱི་རེད། ཨ་ལས་དང་པོ་བརྒྱ་ཅན་ག་ཚོད་ཡོད་མེད་ལྟ་གི་རེད་བ། བརྒྱ་ཅན་གཅིག་བརྒྱ་ཅན་གཉིས། བརྒྱ་ཅན་གསུམ། བརྒྱ་ཅན་བཞི། བརྒྱ་ཅན་ལྔ་འདུག་ད་བརྒྱ་ཅན་ལྔ་དེ་ལ་གྲངས་ཀ་ག་ཚོད་ཆགས་ཀྱི་རེད། 100། 200། 300། 400། 500། དེ་ལ་ཡ། འདི་མཉམ་དུ་ལ་གཅིག་ཅན་ག་ཚོད་འདུག་གཅིག་ཅན་བཞི་འདུག་གཅིག་གཉིས། གསུམ། བཞི། བྱེད་དུས་གྲངས་དེ་ག་འདྲ་ཀློག་རེད། 500། བཅུ་ཅན་མི་འདུག་བ། དེ་ལ་བཅུ་ཅན་མེད་ཙང་504་ཀློག་རེད། ད་གྲངས་འདི་གི་གནས་དང་གནས་ཐོབ་སྒང་ལ་ཡ་ཏག་ཏག་ཕར་བཞག་པ་ཡིན་ན་ག་འདྲས་བཞག་དགོས་རེད། གཅིག་ཅན་འདི་གཅིག་གནས་ལ་བཞག་གཅིག་ཅན་འདི་གཅིག་གནས་ལ་ཏག་ཏག་བཞག་གཅིག་ཅན་བཞི། ད་བཅུ་གནས་ལ་ཡ་བཅུ་ཅན་བཞག་ཡ་མེད་ཙང་སྟོང་པ་བཞག་དགོས་རེད། ད་བརྒྱ་ཅན་ག་ཚོད་འདུག་བརྒྱ་ཅན་ལྔ་འདུག་བརྒྱ་ཅན་ལྔ་འདི་བརྒྱ་གནས་ལ་བཞག་བྱེད་དུས། གྲངས་འདི་གི་གནས་དང་གནས་ཐོབ་ག་འདྲས་རེད་ལབ་པ་ཡིན་ན། ཁྱེད་རང་ལ་ཡ། གཅིག་གནས་ལ་ག་ཚོད་འདུག་གཅིག་གནས་ལ་གྲངས་བཞི་འདུག་ཨ། ད་འདི་བཅུ་གནས་རེད་བ། བཅུ་གནས་ལ་ག་ཚོད་འདུག་བཅུ་གནས་ལ་བཅུ་ཅན་མེད་ཙང་ག་བྲིས་དགོས་རེད། ཀླད་ཀོར། ད་བརྒྱ་གནས་ལ་ག་ཚོད་འདུག་བརྒྱ་གནས་ལ་བརྒྱ་ཅན་ལྔ་འདུག་ཨ། འདུག་སེ། ཁོ་རང་གནས་དང་གནས་ཏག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 ་ལ་ཡ་དེ་ཨང་ཀི་དེ་གས་ཏག་ཏག་བྲིས་དང་། ཨ་ནི་བརྒྱ་ཅན་ལྔ། བཅུ་ཅན་མེད་ཙང་ཀླད་ཀོར། གཅིག་ཅན་བཞི། བྱེད་དུས་ག་འདྲས་ཀློག་རེད། 504། ཀློག་སྟངས་ག་འདྲས་རེད། 504། ད་ང་ཚོས་རྩིས་དཔེ་གཉིས་པ་འདི་ལ་ཡ་ལྟ་གི་ཡིན་ད། ཁྱེད་གཟིགས་ཨ། རྩིས་དཔེ་གཉིས་པ་འདི། གཤམ་གྱི་གྲངས་རྣམས་བཀྲལ་ཏེ་གནས་དང་གནས་ཐོབ་གང་ཡིན་ཤོད། ད་རྩིས་དཔེ་དང་པོ་འདི་ལ་ཡ་123་སྤྲད་འདུག་ཨ། 123་ཟེར་དུས་ག་ནས། གསུམ་འདི་གཅིག་གནས་ལ་ཡོད་ཙང་དོན་དག་ག་རེ་རེད། གཅིག་ཅན་གསུམ་མཚོན་གྱི་ཡོད་རེད། གཅིག་གཉིས་གསུམ། གཅིག་ཅན་གསུམ་འདུག་ཨ། འདི་གཅིག་ཅན་གསུམ་འདི། ད་དེ་ལ་གཉིས་འདི་བཅུ་གནས་ལ་ཡོད་རེད། གཉིས་འདི་བཅུ་གནས་ལ་ཡོད་ན་དོན་དག་ག་རེ་རེད། བཅུ་ཅན་གཉིས། བཅུ་ཅན་གཉིས་ཟེར་བ་རེད། བཅུ་ཅན་གཉིས་ལ་ག་ཚོད་རེད། 20་རེད་བ། ད་བརྒྱ་དེ། གཅིག་གནས། བཅུ་གནས། བརྒྱ་གནས། དེ་གཅིག་དེ་བརྒྱ་གནས་ལ་ཡོད་ཙང་བརྒྱ་གཅིག་མཚོན་གྱི་ཡོད་རེད། བྱས་ཙང་། འདི་གཅིག་འདི་གིས་བརྒྱ་གཅིག་བརྒྱ་ཅན་གཅིག་མཚོན་གྱི་ཡོད་རེད། བྱས་ཙང་གྲངས་དེ་ག་འདྲ་ཀློག་དགོས་རེད། 123་ཀློག་དགོས་རེད། ད་ཡང་བསྐྱར་ཨང་ཀི་ཐོག་ལ་ཡ་ཁ་སྤྲད་པ་ཡིན་ན། འདི་གཅིག་འདི་གི་གྲངས་ག་རེ་རེད་ལབ་པ་ཡིན་ན། འདི་གཅིག་འདི་གི་གྲངས་བརྒྱ་རེད། གཅིག་གནས། བཅུ་གནས། བརྒྱ་གནས། བརྒྱ་གནས་ལ་ཨང་ཀི་གཅིག་ཡོད་ཙང་བརྒྱ་ཅན་གཅིག་ད་དེ་ལ་ཡ་བཅུ་ཅན་གཉིས་འདུག་བ། དེ་ལ་ཡ་ག་འདྲ་ཀློག་དགོས་རེད་ང་ཚོས། བཅུ་ཅན་གཉིས་ལ་ག་ཚོད་རེད། 20་རེད་བ། 120། 120། 10། 20། 20་འདུག་སེ་རེད་འདུག་བ། ད་དེ་ཨང་ཀི་གསུམ་འདི་བྲིས་སྟངས་ལ་ཡ་ཨང་ཀི་གསུམ་རང་འཇགས་ཤིག་ཡོད་རེད། ང་ཚོས་གཅིག་ཅན་གསུམ་ཡིན་ཙང་ཨང་ཀི་གསུམ་བྲིས། ད་ཀློག་ཡིན་དུས་ག་ནི་123་ཀློག་དགོས་པ་རེད། ད་རྩིས་དཔེ་འདི་གའི་གསུམ་ལ་ཡ་དོ་སྣང་བྱེད་ཨ། ངས་གྲངས་འདི་གའི་གསུམ་ཆར་ལོ་གྲངས་གནས་རེའུ་མིག་ནང་ལ་ཡ་བཀང་བཞག་ཡོད་རེད། གནས་ཐོག་མིའི་རེའུ་མིག་ནང་། ད་དེ་ཟེར་ཨ། 123་འདི། 123། སོ་སོ་སོའི་གནས་གང་ཏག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 ་བྲིས་འདུག་ཨ། ད་དེ་གསུམ་འདི་ལ་གཟིགས་དང་། གསུམ་འདི་གཅིག་གནས་ལ་ཡོད་ཙང་དེའི་གནས་ཐོབ་འདི་ག་རེ་ཆགས་པ་རེད། གསུམ་རང་རེད། གཉིས་འདི་བཅུ་གནས་ལ་ཡོད་ཙང་གཉིས་འདི་གི་གནས་ཐོབ་ག་རེ་ཆགས་པ་རེད། 20་རེད། གཅིག་འདི་བརྒྱ་གནས་ལ་འདུག་ཨ། བྱས་ཙང་གཅིག་འདི་གི་གནས་ཐོབ་ག་རེ་ཆགས་པ་རེད། 100་རང་རེད། 100། བྱེད་དུས་123་ཀློག་དགོས་རེད། ད་གྲངས་གཉིས་པ་དེ་གཟིགས་དང་། 209་རེད་འདུག་བ། 209་དེ་གནས་ཐོག་རེའུ་མིག་ནང་ལ་གཅིག་གནས་ལ་དགུ་བྲིས། བཅུ་གནས་ལ་ཀླད་ཀོར་བྲིས། བརྒྱ་གནས་ལ་གཉིས་བྲིས་འདུག་བ། ད་གཅིག་གནས་ལ་ཡ་དགུ་ཡོད་པ་ཡིན་ན་དགུ་དེ་གི་གནས་ཐོབ་ག་རེ་ཆགས་ཀྱི་རེད། དགུ་རང་རེད། ད་བཅུ་གནས་ཀྱི་འོག་དེ་ཁ་ཐུག་ཀླད་ཀོར་བྲིས་འདུག་བ། ང་ཚོ་བཅུ་ཅན་མེད་ཟེར་བ་རེད། འདིའི་གནས་ཐོབ་ཀླད་ཀོར་རང་རེད། གཉིས་ཀྱི་གནས་ཐོབ་ག་རེ་རེད། གཉིས་འདི་བརྒྱ་གནས་ལ་ཡོད་ཙང་གཉིས་ཀྱི་གནས་ཐོབ་འདི་200་རེད། ད་གྲངས་གསུམ་པ་དེ་ལྟ་གིན་ད་710་རེད་འདུག་བ། 710་གནས་ཐོབ་རེའུ་མིག་ནང་ལ་འདུག་སེ་བྲིས་ཡོད་རེད། གཅིག་གནས་ལ་ཀླད་ཀོར། བཅུ་གནས་ལ་གཅིག་བརྒྱ་གནས་ལ་བདུན། ད་བདུན་འདི་བརྒྱ་གནས་ལ་ཡོད་ཙང་བདུན་གྱི་གནས་ཐོབ་ག་རེ་ཆགས་ཀྱི་རེད། 700། གཅིག་འདི་བཅུ་གནས་འོག་ལ་ཡོད་ཙང་དེའི་གནས་ཐོབ་ག་རེ་ཆགས་ཀྱི་རེད། 10། གཅིག་གནས་འོག་ལ་ཡ་ཀླད་ཀོར་འདུག་ཨ་ནི་འདིའི་གནས་ཐོབ་ཀླད་ཀོར་རང་རེད། ད་ང་ཚོས་སྦྱོང་ཚན་གཅིག་ཚེག་གཉིས་ལྟ་གི་ཡིན་ད། དྲི་བ་དང་པོ་དེ་གཟིགས་ཨ། རེའུ་མིག་ནང་གི་བར་སྟོང་སྐོང་། རེའུ་མིག་འདི་ལ་ཡ་ཡག་པོ་གཟིགས། བརྒྱ་གནས་ལ་ག་ཚོད་འདུག་བཅུ་གནས་ལ་ག་ཚོད་འདུག་གཅིག་གནས་ལ་ག་ཚོད་འདུག་འདི་དང་མཐུན་པའི་ཨ་ནི་ཨང་ཀི་འདི་གའི་མར་བར་སྟོང་ནང་བཀང་ཨ། དྲི་བ་གཉིས་པ་ཅིག་གཟིགས་དང་། དཔེར་བསྟན་པ་བཞིན་བར་སྟོང་སྐོང་། ད་འདི་རེའུ་མིག་ནང་ལ་གཟིགས་དང་། དང་པོ་དེ་ལ་ཚན་པ་འདུག་དེ་ནས་གྲངས་འདུག་དེ་ནས་སྤྲད་གྲངས་འདུག་སྤྲད་པའི་རྣམ་པའི་ཐོག་ནས་བྲིས་རྒྱུ་ཞིག་དེ་ནས་གནས་འདུག་གནས་ཐོབ་འདུག་ད་ཁྱེད་རང་ཚོའི་ངོས་ནས་ཀ་པ་དེ་ལ་གཟིགས་དང་། 191་འདི་སྤྲད་པའི་རྣམ་པའི་ཐོག་ག་འདྲས་བྲིས་འདུག 100 སྡོམ་རྟགས 90 སྡོམ་རྟགས་གཅིག་འདུག་ཨ། གནས་ཀྱི་འོག་ལ་གཟིགས་དང་། གཅིག་ནི་གཅིག་གནས་ལ་ཡོད། གནས་ཐོབ་ག་རེ་ཆགས་ཀྱི་རེད། གཅིག་དགུ་ནི་བཅུ་གནས་ལ་ཡོད། གནས་ཐོབ་ག་རེ་ཆགས་ཀྱི་འདུག 90། གཅིག་ནི་བརྒྱ་གནས་ལ་ཡོད། གནས་ཐོབ་ག་རེ་ཆགས་ཀྱི་འདུག 100། འདི་ནང་བཞིན་འོག་གི་ཨང་ཀི་དྲི་བ་འདི་གའི་འདི་ནང་བཞིན་གནང་ཨ། ད་དྲི་བ་གསུམ་པ། ཞབས་ཐིག་ཅན་གྱི་གྲངས་རྣམས་ཀྱི་གནས་དང་གནས་ཐོབ་བྲིས། ཀ་པ་དང་ཀ་པ་ཁ་པ་ག་པ་ང་པའི་འོག་ལ་ཡ་གྲངས་རེ་རེའི་འོག་ལ་ཐིག་འཐེན་འདུག་ཨ། ཐིག་འཐེན་པའི་གྲངས་དེ་ཚོའི་གི་གནས་དང་གནས་ཐོབ་ག་ཡིན་པ་དེ་ཁ་གསལ་བྲིས་ཨ། སློབ་ཚན་འདིའི་ནང་གསེས་དངོས་གྲངས་དང་རྗེས་གྲངས་སྦྱང་གི་ཡིན་ད། ང་ཚོ་འཛིན་གྲྭ་དང་པོའི་ནང་ལ་ཡ་དངོས་གྲངས་ཟེར་ན་ག་རེ་ཟེར་གྱི་ཡོད་མེད་ང་ཚོས་སྦྱངས་ཡོད་རེད། དངོས་གྲངས་ཟེར་དུས་ག་ནས་གྲངས་ག་འདྲ་ཞིག་ཡིན་རུང་དེ་ལས་གཅིག་གིས་ཉུང་བ་དེ་ལ་ཡ་དངོས་གྲངས་ཟེར་གྱི་ཡོད་བ། རྗེས་གྲངས་ཟེར་དུས་ག་ནས་གྲངས་ག་འདྲ་ཞིག་ཡིན་པ་ཡིན་ནའི་དེ་ལས་གཅིག་གིས་མང་བ་དེ་ལ་རྗེས་གྲངས་ཟེར་གྱི་ཡོད་བ། བྱས་ཙང་དངོས་གྲངས་དང་རྗེས་གྲངས་དེ་མ་ནོར་བ་གནང་ཨ། གྲངས་གཅིག་གི་ཁྱད་པར་བཟོ་གི་འདུག་ཨ། སེམས་ལ་བཞག། ད་ང་ཚོ་སྔོན་གྲངས་དང་རྗེས་གྲངས་ཀྱི་དོན་དག་ཤེས་ཚར་བའི་རྗེས་ལ་ད་ངས་དཔེ་མཚོན་ཅིག་ཞུ་གི་ཡིན་ད། དཔེ་མཚོན་དེ་གཟིགས་ཨ། ད་ངས་གལ་ཏེ་གྲངས་103་ལ་ཡ་ཆ་བཞག་པ་ཡིན་ན། 103་གྱི་རྗེས་གྲངས་ག་རེ་རེད་སྐད་ཆ་དྲིས་ཡོད་ན། ཨ་ནི་103་ལས་གཅིག་གིས་མང་བ་འཚོལ་དགོས་རེད་བ། 103་ལས་གཅིག་གིས་མང་བ་དེ་ག་རེ་རེད་དོ། 104། བྱས་ཙང་104་དེ་103་གྱི་རྗེས་གྲངས་ཆགས་པ་རེད། 104་དེ་103་གྱི་རྗེས་གྲངས་ཆགས་པ་རེད། གང་ཡིན་ཟེར་ན་གཅིག་ལས་མང་བ་འདུག་ཨ། དེ་ཐུགས་ལ་བཞག་ཨ། ད་དཔེ་མཚོན་གཉིས་པ་ཅིག་ལ་ཆ་བཞག་ན། ད་ངས་འདིའི་དཀྱིལ་ནས་གྲངས་157་ལེན་པ་ཡིན་ན། 757་ལེན་པ་ཡིན་ན། 757་ལས་གཅིག་གིས་མང་བའི་གྲངས་དེ་ག་རེ་ཆགས་ཀྱི་འདུག 757་ལས་གཅིག་གིས་མང་བའི་གྲངས་དེ་158། བྱས་ཙང་758་དེ་757་གྱི་རྗེས་གྲངས་རེད། ཡང་ང་ཚོས་སྔོན་གྲངས་དྲན་གསོ་ཅིག་བྱེད་ཀྱིན་གདའ། དཔེར་ན་ངས་དེ་ལ་ཡ། གྲངས་ག་ཚོད་བྲིས་འདུག 200། 201། 202། 203། 204། 205། 206། 207། 208། 209་བྲིས་འདུག་ཨ། དེ་ནས་ངས་གལ་ཏེ་གྲངས་202་ལེན་པ་ཡིན་ན། 202་ལ་ཆ་བཞག་ན། ཨ་ནི་202་ནས་གྲངས་གཅིག་གིས་ཉུང་བ་དེ་ལ་ག་རེ་ཟེར་གྱི་རེད། སྔོན་གྲངས་ཟེར་གྱི་རེད་བ། 202་གྱི་སྔོན་གྲངས་དེ་ག་རེ་རེད། 201། བྱས་ཙང་201་དེ་202་གྱི་སྔོན་གྲངས་རེད། ད་གྲངས་དེ་ལ་ཆ་བཞག་ད། དེ་ལ་ཡང་ངས་ག་ནས་ག་ནས་བྲིས་འདུག 210། 211། 212། 213། 214། 215། 216། 217། 218། 219་བར་དུ་བྲིས་འདུག་ཨ། ད་འདིའི་ནང་ནས་གལ་ཏེ་ངས་212་དེ་ཆ་བཞག་པ་ཡིན་ན། 212་ལས་གཅིག་ཉུང་བའི་གྲངས་དེ་ག་རེ་རེད། 211་རེད། བྱས་ཙང་གྲངས་གང་ཞིག་ཡིན་རུང་དེ་ལས་གཅིག་གིས་ཉུང་བ་དེ་ལ་སྔོན་གྲངས་ཟེར་གྱི་ཡོད་བ། བྱས་ཙང་212་ཀྱི་སྔོན་གྲངས་ག་རེ། 211་རེད། 211་དེ་212་ཀྱི་སྔོན་གྲངས་ཆགས་པ་རེད། ད་ང་ཚོ་བར་གྱི་གྲངས་ཀྱི་སྐད་ཆ་བཤད་ཀྱི་ཡིན་ད། བར་གྲངས་ཟེར་དུས་ག་ནས་གྲངས་གཉིས་ཀྱི་བར་ལ་ཡོད་པའི་གྲངས་འདི་ལ་བར་གྲངས་ཟེར་གྱི་རེད་བ། ད་ང་ཚོ་གྲངས་འདི་གཉིས་ལེན་པ་ཡིན་ན། དཔེར་ན་351་ཞིག་འདུག་བ། 351་འདི་གྲངས་གང་དང་གང་གི་བར་ལ་འདུག་གྲངས་350་ཐམ་པ་དང་352་ཀྱི་བར་ལ་351་འདུག་བྱས་ཙང་351་འདི་350་དང་352་ཀྱི་བར་ལ་ཡོད་ཙང་བར་གྲངས་ཆགས་པ་རེད། 351་ནི་350་ཐམ་པ་དང་352་ཀྱི་བར་གྱི་གྲངས་ཡིན། དེ་ནང་བཞིན་ད་གལ་ཏེ་ངས་གྲངས་356་ལེན་པ་ཡིན་ན། ཨ་ནི་356་དེ་གྲངས་གང་དང་གང་གི་བར་ལ་འདུག་སྐད་ཆ་བཤད་པ་ཡིན་ན། གྲངས་356་དེ་355་དང་357་གྱི་བར་ལ་འདུག་བྱས་ཙང་356་དེ་གྲངས་དེ་གཉིས་ཀྱི་བར་ལ་ཡོད་ཙང་ཁོ་བར་གྲངས་ཆགས་པ་རེད། གྲངས་ག་རེའི་བར་གྲངས་རེད། 355་དང་357་གྱི་བར་གྱི་གྲངས་དེ་356་ཆགས་པ་རེད། ཡ། སྦྱོང་ཚན་1.3་ལ་ཡ་གཟིགས་རོགས་གནང་ཨ། དྲི་བ་དང་པོ་དེ་ལ་བར་སྟོང་སྐོང་ཟེར་བྲིས་ཤག་ད་མ་གི་རེའུ་མིག་ནང་གཟིགས་དང་། ཚན་པ། ག་རེ་ག་རེ་འདུག་ཀ་པ་ཁ་པ་ག་པ་འདུག་ཚན་པ། ད་འདིའི་རྗེས་ལ་རྗེས་གྲངས་བྲིས་ཤག་སྔོན་གྲངས་བྲིས་ཤག་བར་གྲངས་བྲིས་ཤག་གྲངས་དེ་ག་ལ་ཡག་པོ་གཟིགས་ནས་ཁྱེད་རང་གི་སྔོན་གྲངས་ག་རེ་ཡིན་པ། རྗེས་གྲངས་ག་རེ་ཡིན་པ། བར་གྱི་གྲངས་ག་རེ་ཡིན་པ་དེ་གས་མ་ནོར་བ་ཅིག་བཀང་ཨ། དྲི་བ་གཉིས་པ། སྔོན་གྲངས་བྲིས། ཨ་ནི་གྲངས་ཀ་སྤྲད་བཞག་པའི་དེའི་སྔོན་གྲངས་མ་ནོར་བ་བྲིས་ན། དེའི་རྗེས་ལ་ཁྱེད་རང་ག་རེ་བྲིས་དགོས་འདུག་རྗེས་གྲངས་བྲིས་བྲིས་ཤག་རྗེས་གྲངས་དེ་ཡང་མ་ནོར་བ་བྱས་ནས། གྲངས་རེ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 ་རྗེས་གྲངས། རྗེས་གྲངས་ཟེར་དུས་གཅིག་གིས་མང་བ་ཡིན་པ་དེ་མ་ནོར་བ་ཅིག་བྲིས་ཨ། ཡང་སློབ་ཚན་འདིའི་ནང་གསེས་1.4་ཆེ་ཆུང་བསྡུར་བ་ལ་ཡང་དོ་སྣང་བྱེད་ཀྱི་ཡིན་ད། ཆེ་ཆུང་བསྡུར་བའི་སྐབས་ལ་ཡང་། གལ་ཏེ་གྲངས་གནས་གཉིས་ཅན་ཞིག་དང་གྲངས་གནས་གསུམ་ཅན་ཞིག་བསྡུར་གྱི་ཡོད་ན། རང་བཞིན་གྱིས་གྲངས་གནས་གསུམ་ཅན་དེ་ཆེ་བ་རེད་བ། གལ་ཏེ་གྲངས་གནས་གསུམ་ཅན་དང་གསུམ་ཅན་བསྡུར་བའི་སྐབས་ལ་ཡང་དཀའ་ངལ་འཕྲད་ཀྱི་ཡོད་ན། ང་ཚོ་དེར་རྩིས་དཔེ་དེ་ལ་གཟིགས་ཀྱི་གཟིགས་ཀྱི་སྦྱང་གི་ཡིན་ད། ང་རྩིས་དཔེར་གཟིགས་ཨ། ཡང་རྩིས་དཔེ་དང་པོ་དེ་གཟིགས་ཨ། དེ་ལ་ཡང་100་ཅན་གཉིས་འདུག་ག་འདྲ་ཀློག་རེད། 200། 100། 200། དེ་ལ་10་ཅན་གཅིག་གཉིས་གསུམ་འདུག་ག་འདྲ་ཀློག་རེད། 10། 20། 30། 230། གཅིག་ཅན་གཅིག་གཉིས་གསུམ་བཞི་ལྔ་འདུག 235། བྲིས་པའི་སྐབས་ལ་ཡ་235་འདུག་བྲིས་པ་རེད་བ། རྩིས་དཔེ་འོག་མ་དེ་གཟིགས་དང་། 100་བྱེད་ཡ་ག་ཚོད་འདུག་གཅིག་བྱས། 10་བྱེད་ཡ་ག་ཚོད་འདུག་གཅིག་གཉིས་གསུམ་བཞི་འདུག 10 20 30 40། གཅིག་བྱེད་ཡ་ག་ཚོད་འདུག་གཅིག་གཉིས་གསུམ་བཞི་ལྔ་དྲུག་གཅིག་བྱེད་ཡ་དྲུག་འདུག་དེ་གྲངས་དེ་ག་འདྲས་ཀློག་དགོས་རེད། 146་ཀློག་དགོས་རེད་བ། 146་བྲིས་པའི་སྐབས་ལ་ང་ཚོ་འདུག་སེ་བྲིས་ཀྱི་ཡོད་བ། 146་བྲིས་ཀྱི་ཡོད་བ། ད་ང་ཚོ་བསྡུར་གྱི་ཡིན་ད། བསྡུར་དུས་དང་པོ་ག་པར་ལྟ་དགོས་འདུག་དང་པོ། བརྒྱ་གནས་ལ་གཟིགས་ད། བརྒྱ་གནས་དེ་ལ་ག་ཚོད་འདུག་གཉིས་འདུག་བ། དེ་ལ་བརྒྱ་གནས་ལ་ག་ཚོད་འདུག་གཅིག་འདུག་བ། བརྒྱ་བྱེད་ཡ་གཉིས། བརྒྱ་བྱེད་ཡ་གཅིག་རང་བཞིན་ག་པར་མང་ང་འདུག་བརྒྱ་བྱེད་ཡ་གཉིས་མང་གི་རེད་བ། བྱས་ཙང་། གྲངས་འདི་ལས། གྲངས་འདི་ཉུང་བ་རེད་འདུག་བ། གྲངས་འདི་མང་བ་འདུག་བ། བྱས་ཙང་235་ནི་146་ལས་མང་བ་ཡིན། བྱས་ཙང་235་ནི་146་ལས་མང་བ་རེད་བ། བྱས་ཙང་ང་ཚོས་ག་རེ་རྒྱག་དགོས་རེད། མང་རྟགས་རྒྱག་དགོས་རེད། མང་རྟགས་འདི་ཁ་གདངས་བཞག་པ་འདིའི་ཨང་ཀི་ཆེ་ངོས་ཕྱོགས་ལ་ཡ་སྟོན་དགོས་ཡོད་བ། ད་ང་ཚོས་རྩིས་དཔེ་ཁ་པ་འདི་ལ་ལྟ་གི་ཡིན་ད། རྩིས་དཔེ་ཁ་པ་ལ་ག་བྲིས་འདུག 462་དང་436་གང་ཆུང་བ་འདུག་གམ་སྤྲད་འདུག་བ། དྲི་བ། ད་ཨ་ལས་དང་པོ་ང་ཚོས་462་འདི་ག་འདྲས་རེད་ཅིག་ལྟ་གི་ཡིན་ད། 462་ཟེར་དུས་ག་ནས་དེ་ལ་ཡ་གཟིགས་ད། དེ་བརྒྱ་བྱེད་ཡ་ག་ཚོད་འདུག་གཅིག་གཉིས་གསུམ་བཞི་འདུག་བརྒྱ་བྱེད་ཡ་བཞི་ལ་ག་ཚོད་ཆགས་ཀྱི་རེད། 100། 200། 300། 400། 10་བྱེད་ཡ་ག་ཚོད་འདུག་གཅིག་གཉིས་གསུམ་བཞི་ལྔ་དྲུག 10་བྱེད་ཡ་དྲུག་ལ་10 20 30 40 50 60། གཅིག་བྱེད་ཡ་ག་ཚོད་འདུག་གཅིག་བྱེད་ཡ་གཉིས། ད་དེ་གྲངས་དེ་ག་ཚོད་ཆགས་སོང་། 462། 462། 462་རེད་བ་དེ། 462། ད་གྲངས་གཉིས་པ་དེ་གཟིགས་ད། གྲངས་གཉིས་པ་དེ་ལ་ཡ་བརྒྱ་བྱེད་ཡ་ག་ཚོད་ལྟ་གི་ཡིན་ད། བརྒྱ་བྱེད་ཡ་གཅིག་བརྒྱ་བྱེད་ཡ་གཉིས། བརྒྱ་བྱེད་ཡ་གསུམ། བརྒྱ་བྱེད་ཡ་བཞི་འདུག་བ། བརྒྱ་བྱེད་ཡ་བཞི་ལ་ག་ཚོད་ཆགས་ཀྱི་རེད། 100། 200། 300། 400། ད་དེ་ནས་10་བྱེད་ཡ་ག་ཚོད་འདུག 10་བྱེད་ཡ་གཅིག་གཉིས་གསུམ་འདུག 10་བྱེད་ཡ་གསུམ་ལ་ག་ཚོད་ཆགས་ཀྱི་རེད། 10 20 30། 430་ཆགས་སོང་ཨ། ད་དེ་གཅིག་བྱེད་ཡ་ག་ཚོད་འདུག་གཅིག་བྱེད་ཡ་གཅིག་གཉིས་གསུམ་བཞི་ལྔ་དྲུག་གཅིག་བྱེད་ཡ་དྲུག་འདུག་ད་གྲངས་དེ་ག་ཚོད་ཆགས་སོང་། 436་ཆགས་སོང་ཨ། 436། 436། 436་དེ་འདྲས་བྲིས་དགོས་རེད་བ། ད་ཡིན་ན་ང་ཚོ་གྲངས་དེ་གཉིས་བསྡུར་བ་ཡིན་ན། ཨ་ལས་དང་པོ་ང་ཚོས་བསྡུར་དུས་བརྒྱ་གནས་ལ་གཟིགས་ད། བརྒྱ་གནས་ལ་གཟིགས་ད། བརྒྱ་གནས་གཉིས་ཆར་ལོ་400 400་གཅིག་པར་ཤོད། དེ་400་འདུག་དེ་400་འདུག་གཅིག་པ་རེད། ད་བརྒྱ་གནས་གཉིས་དེ་གཅིག་པ་ཡིན་པ་ཡིན་ན་ང་ཚོ་བཅུ་གནས་ལ་གཟིགས་ད། བཅུ་གནས་ལ་ལྟ་དགོས་རེད། བཅུ་གནས་ལ་དེ་ལ་ག་ཚོད་འདུག་དེ་10་བྱེད་ཡ་དྲུག་འདུག་ཨ། དེ་བྱས་10་བྱེད་ཡ་གསུམ་འདུག་ཨ། 10་བྱེད་ཡ་གསུམ་ཡིན་ན་30་ཐམ་པ་བྱས། 10་བྱེད་ཡ་དྲུག་ཡིན་ན་60་ཐམ་པ་བྱས། བྱེད་དུས་30་དང་60་གཉིས་ག་གི་མང་བ་རེད། 30་དང་60། 60་མང་བ་རེད་བ། བྱས་ཙང་། ང་ཚོས་གྲངས་འདི་གཉིས་ནས། གྲངས་462་ནས་436་འདི་གཉིས་བསྡུར་བའི་སྐབས་ལ་ང་ཚོས་ག་རེ་ལབ་ན་འགྲིག་གི་ཡོད་རེད། 436་ནི་462་ལས་ཉུང་བ་ཡིན། ཉུང་བའི་ཉུང་རྟགས་རྒྱག་འདུག་ཨ། ད་ཀློག་དེབ་ནང་གི་དེའི་རྩིས་དཔེ་གཅིག་གཟིགས་ཨ། དྲི་བ་ག་པ་འདི་ལ། གཤམ་གསལ་གྲངས་རྣམས་འཕར་རིམ་བཞིན་བྲིས། དེ་ལ་ཡ་གྲངས་མི་འདྲ་བ་ག་ཚོད་སྤྲད་འདུག་གཅིག་གཉིས་གསུམ་བཞི་ལྔ་དྲུག་སྤྲད་འདུག་ཨ། དྲུག་སྤྲད་ནས་དེ་ནས་ཁྱེད་རང་གིས་གྲངས་ཆུང་ཤོས་འདི་སྔོན་ལ་བཞག་ཤག་དེ་ནས་དེ་ལས་ཆེ་བ་དེ་ལས་ཆེ་བ་ཨ་ནི་བང་རིམ་བཞིན་རེད་བ། ཆེ་ཆུང་བང་རིམ་བཞིན་མ་ནོར་བ་བྱས། ཆུང་ཤོས་དེ་ལ་91་རེད་འདུག་དེ་ནས་98། དེ་ནས་103། དེ་ནས་156། དེ་ནས་200། མཐའ་མ་མཐའ་མ་དེ་215། བྱེད་དུས་ག་རེ་ཟེར་བ་རེད། 215་འདིའི་གྲངས་འདི་གའི་ནང་ནས་མཐོ་ཤོས་དེ་བྱས། ཨ་ནི་91་འདི་དམའ་ཤོས་རེད་འདུག་བ། བྱས་ཙང་འདུག་ཟེར་ནས་ཁྱེད་རང་འཕར་རིམ་བཞིན་བསྒྲིགས་ཟེར་བ་རེད། ད་དྲི་བ་ལྔ་པ་དེ་གཟིགས་དང་། གཤམ་གསལ་གྲངས་རྣམས་ཆག་རིམ་བཞིན་བྲིས། གྲངས་སྤྲད་པའི་ནང་ནས་གྲངས་དེ་ཚོའི་ནང་ནས་མཐོ་ཤོས་དང་དམའ་ཤོས་དེ་ཨ་ལས་དབྱེ་བ་ཅིག་བྱས། ཁྱེད་རང་གིས་མཐོ་ཤོས་དེ་སྔོན་ལ་བྲིས། དེ་ནས་མར་བང་རིམ་བཞིན་གྲངས་མར་ཆག་གི་ཆག་གི་ཆག་གི་བྲིས། མཐའ་མ་དེ་ལ་ཡ་གྲངས་ཆུང་ཤོས་དེ་སླེབས་ཀྱི་རེད་བ། བྱེད་དུས་ཆག་རིམ་བཞིན་བྲིས་ཟེར་དུས་དཔེ་ལ་སྟོན་པ་ནང་བཞིན་601། 413། དེ་ནས་388། དེ་ནས་220། དེ་ནས་198། མཐའ་མ་དེ་ལ་99། འདུག་སེ་བྲིས་གནང་བ་རེད། ད་ང་ཚོས་སྦྱོང་ཚན་གཅིག་ཚེག་བཞི་ལྟ་གི་ཡིན་ད། གཅིག་ཚེག་བཞི་གི་དྲི་བ་དང་པོ། བར་སྟོང་ནང་རྟགས་ཉུང་རྟགས་དང་མང་རྟགས། མཚུངས་རྟགས་གང་འོས་བྲིས། དྲི་བ། ཀ་པ་དེ་གཟིགས་དང་། 89 དང་101གི་བར་དུ་དེ་སྟོང་པ་ཞིག་བཞག་འདུག་བ། དེའི་ནང་ལ་ཁྱེད་རང་གིས་རྟགས་འདི་གའི་གསུམ་ནང་ནས་ག་གི་འོས་པ་འདུག་འདི་མ་ནོར་བ་ཅིག་བཀང་གནང་དང་། དྲི་བ་གཉིས་པ། འཕར་རིམ་བཞིན་བྲིས། ཀ་པ་དེ་གཟིགས་དང་། 81 79 101 65 321། ཨ་ལས་འདི་གའི་ནང་ནས་འཕར་བའི་རྣམ་པ་སྟོན་དགོས་རེད་བ། ཆུང་ཤོས་དེ་སྔོན་ལ་བྲིས། མཐའ་མ་མཐའ་མ་དེ་ག་རེ་སླེབས་ཀྱི་རེད། མཐོ་ཤོས་དེ་སླེབས་ཀྱི་རེད་བ། བྱས་ཙང་འདུག་སེ་བང་རིམ་བསྒྲིགས་གནང་དགོས་རེད། འཕར་རིམ་བཞིན་བྲིས་པའི་སྐབས་ལ། དྲི་བ་གསུམ་པ། ཆག་རིམ་བཞིན་བྲིས། ད་ཆག་རིམ་བཞིན་བྲིས་པའི་སྐབས་ལ། ཁྱེད་རང་གིས་མཐོ་ཤོས་དེ་འཚོལ་གྱི་རེད་བ། དང་ཤོས་དེ་ལ་ཡ། མཐོ་ཤོས་དེ་འཚོལ། དེ་ནས་བང་རིམ་བཞིན་མར་ཆག་པ་སྟོན་དགོས་རེད་བ། མར་ཆག་གི་ཆག་གི་མཐའ་མ་དེ་ལ་ཡ་གྲངས་ཆུང་ཤོས་དེ་སླེབས་ཀྱི་རེད་བ། བྱས་ཙང་དེ་གས་བང་རིམ་བཞིན་མ་ནོར་བ་ཅིག་བྲིས་ཨ། སློབ་ཚན་འདིའི་ནང་གསེས་ཆ་གྲངས་དང་ཡ་གྲངས་དེ་དོ་སྣང་ཅིག་བྱེད་ཀྱི་ཡིན་ད། ཆ་ཟེར་དུས་ག་འདྲ་ཅིག་ལ་ཟེར་གྱི་ཡོད་རེད། ཡ་ཟེར་དུས་ག་འདྲ་ཅིག་ཟེར་གྱི་ཡོད་རེད། ཨ་ལས་ཁྱེད་རང་གིས་འདིའི་ཀློག་དེབ་ནང་གི་དཔེ་རིས་རི་མོ་དེ་ལ་ཡ་གཟིགས་དང་། ལྷམ་ཆ་ཟེར་དུས་ག་ནས་ལྷམ་གཉིས་འདུག་ཨ། ལྷམ་ཡ་ཟེར་དུས་ག་ནས་རྐང་གཅིག་འདུག་ཨ། ད་སློབ་ཚན་འདིའི་ཤོག་ངོས་དེ་གཟིགས་དང་། པར་མང་པོ་ཞིག་སྤྲད་འདུག་ཨ། པར་དང་པོ་ནང་ལ་ཡ་ཞ་སྨྱུག་ལྔ་འདུག་པར་གཉིས་པ་དེ་ལ་དཔེ་ཁུག་གཉིས། ལག་གདུབ་ཆ་གསུམ། ཇ་ཕོར་ཆ་གསུམ་དང་ཡ་གཅིག་སྤོ་ལོ་བཞི། སློབ་ཕྲུག་གཉིས། སློབ་ཕྲུག་གསུམ། བྱས་ཙང་ང་ཚོས་ཡི་གེ་པར་འདི་ག་ལ་གཟིགས་དང་། དཔེ་ཁུག་གཉིས་འདུག་ཨ། ཨ་ནི་ཇ་ཕོར་ཆ་གསུམ་ཡ་གཅིག་ག་འདྲ། ཆ་གསུམ་དེ་ག་འདྲ་བརྩི་ཡིན་པས། ཁྱེད་རང་གིས་དོ་སྣང་ཡག་པོ་བྱེད་དང་། ཆ་ཆ་ཆ་ལ་བཞག་པ་འདི་ག་ལ་ཆ་གཅིག་ལབ་དགོས་རེད་བ། ཡ་གཅིག་ཟུར་དེ་ལྷག་འདུག་ཨ། བྱས་ཙང་ཇ་ཕོར་ཆ་གསུམ་དང་ཡ་གཅིག་གལ་སྲིད་སྤོ་ལོ་བཞི་ཡོད་པས་ན་སྤོ་ལོ་ཆ་ག་ཚོད་ཆགས་ཀྱི་འདུག་ཆ་གཉིས་ཆགས་ཀྱི་འདུག་ཨ། གཉིས་གཉིས་ལ་ཆ་རེ་རེ་བརྩི་གི་ཡོད་དུས་སྤོ་ལོ་ཆ་གཉིས་ཆགས་ཀྱི་འདུག་ཨ། འོ་དེ་འདྲ་བྱས་ནས་ཁྱེད་རང་དོ་སྣང་བྱེད་དགོས་རེད། རྩིས་དཔེ་ལ་ཡ་ཆ་གྲངས་དང་ཡ་གྲངས་ག་འདྲས་ཡིན་མིན་མ་གིར་སྟོན་འདུག་ཨ། བྱས་ཙང་ཁྱེད་རང་གིས་གྲངས་གཅིག་ནས་10བར་དུ་ཆ་གྲངས་གང་རེད་དོ། ཡ་གྲངས་གང་རེད་དོ་ང་ཚོ་ལྟ་གི་ཡིན་ད། གྲངས་གཅིག་ལ་གཟིགས་དང་། གྲངས་གཅིག་དེ་མི་གཅིག་པར་ཅིག་སྤྲད་འདུག་ཨ། འདི་ག་རེ། ཆ་གྲངས་ཡ་གྲངས་གཉིས་ནང་ནས་ཡ་གྲངས་རེད། གྲངས་གཉིས་ལ་གཟིགས་དང་། གྲངས་གཉིས་ལ་ཀུ་ཤུ་གཉིས་ཀྱི་པར་སྤྲད་འདུག་བྱས་ཙང་འདི་ཆ་གྲངས་བྲིས་འདུག་ཨ། གཉིས་ཡོད་ཙང་ཆ་གྲངས་བྱས། ད་གལ་ཏེ་གྲངས་གསུམ་ཡིན་ན་མེ་ཏོག་གསུམ་སྤྲད་བཞག་ཨ་ནི་བྱས་ཙང་འདི་ཡ་གྲངས་ཆགས་ཀྱི་ཡོད་རེད། གྲངས་བཞི་ལ་ཡ། ཆ། ཆ་དེ་འདྲ་བཟོ་ཡ་འདུག་བ། བྱས་ཙང་འདི་ཆ་གྲངས་ཆགས་ཀྱི་རེད། གྲངས་བདུན་ལ་གཟིགས་དང་། ཆ་ཆ་གསུམ་བཟོས་ཤག་ཡིན་ན་ཡང་ཡ་གཅིག་ལྷག་གི་འདུག་བ། བྱས་ཙང་འདི་གྲངས་བདུན་འདི་ག་རེ་ཆགས་ཀྱི་ཡོད་རེད། ཡ་གྲངས་ཆགས་ཀྱི་ཡོད་རེད། ད་གྲངས་10ལ་བལྟས་པ་ཡིན་ན། གྲངས་10ལ་གཟིགས་དང་། དེ་ལ་ཡ་ཆ་ཆ་ཆ། ཆ་ཚང་ལོ་ཆ་ཆ་ཆ་བཞག་འདུག་ཨ། ཆ་ཆ་ཆ་བཞག་ཐུབ་ཡོད་ཙང་འདི་ཆ་གྲངས་རེད། ཆ་གྲངས་ཡ་གྲངས། ད་དེ་གཟིགས་ཨ། ང་དེ་ལ་ཡ་ས་སྨྱུག་མང་པོ་ཞིག་དེ་སྤུངས་འདུག་ཨ། ད་ས་སྨྱུག་ག་ཚོད་ལྟ་གིན་ད། གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་དགུ་ 10 11 12 13 འདུག་ཨ། ད་13འདི་ཆ་གྲངས་ཡིན་ན་ཡ་གྲངས་ཡིན་ན། ང་ཚོ་ལྟ་གིན་ད། ཆ་གྲངས་ཡ་གྲངས་ལྟ་སྟངས་གཟིགས་ཨ། ཆ་གྲངས་ཡ་གྲངས་ལྟ་ཡ་ལ་ཡ་ཁྱེད་རང་གིས། ཆ་ཆ་ཆ་སྤུངས་གི་སྤུངས་གི་བྱེད་ཨ། གཉིས་ལ་ཆ་གཟིགས་རོགས་ཨ། ཆ་གཅིག་བྱེད། ཆ་གཉིས་བྱེད། ཆ་གསུམ་བྱེད། ཆ་བཞི་བྱེད། ཆ་ལྔ་བྱེད། ཆ་དྲུག་ཆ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 ་བཞག་སོང་ཨ། ཆ་དྲུག་སྤུངས་ཚར་ཡིན། ད་དེ་ལ་ཡ། ཡ་གཅིག་མ་གཏོགས་ལྷག་མི་འདུག་བྱེད་དུས། གྲངས་13འདི། ད་ཅི་སྔོན་ལ་གྲངས་13ཡོད་བ། གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་དགུ་ 10 11 12 13། གྲངས་13འདི། ཆ་གྲངས་རེད་དོ་ཡ་གྲངས་རེད་དོ་ཟེར་དུས་གྲངས་13འདི་ཡ་གྲངས་ཆགས་རེད། ཆ་ཚང་མ་ལ་བསྡད་བཞག་སོང་ཨ། དེ་ལ་ཡ་གཅིག་ལྷག་སོང་ཨ། བྱས་ཙང་འདི་གྲངས་13འདི་ཡ་གྲངས་རེད། ད་དཔེ་གཞན་པ་ཅིག་ཡིན་ད། ང་ལ་ཡ། སྲན་མ་མང་པོ་ཅིག་ཡོད། གྲངས་ཀ་རྒྱག་གིན་ད། གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་དགུ་ 10 11 12 13 14 15 16 17 18འདུག་སྲན་མ་18། སྲན་མ་18། ཆ་གྲངས་ཡིན་ན་ཡ་གྲངས་ཡིན་ན། ད་ཡང་ང་ཚོས་ཀྱི་ལྟ་གི་ལྟ་གི་བྱེད་ཀྱིན་ད། ཆ་ཆ་ཆ་ལ་སྤུངས་ཀྱིན་ད། ཆ་གཅིག་ཆ་གཉིས། ཆ་གསུམ་ཆ་བཞི། ཆ་ལྔ། ཆ་དྲུག་ཆ་བདུན། ཆ་བརྒྱད། ཆ་དགུ། གང་ལྟར་ཆ་དགུ་ནང་ལ་ཡ། སྲན་མ་18་དེ་ཏག་ཏག་བཞག་ཐུབ་སོང་ཨ། ཆ་ཆ་ཆ་ལ་བཞག་ཐུབ་སོང་། ངའི་ལག་པ་ལ་ཡ་སྲན་མ་གཅིག་ལྷག་མ་སོང་། བྱས་ཙང་གྲངས་18་དེ་ག་རེ་རེད། ཆ་གྲངས་རེད། ད་ང་ཚོ་སྦྱོང་ཚན་ལ་ཡ་དོ་སྣང་ཅིག་བྱེད་ཀྱི་ཡིན་ད། སྦྱོང་ཚན་གྱི་དྲི་བ་དང་པོ་མ་གཟིགས་རོགས་གནང་ཨ། དྲི་བ་དང་པོ། ཆ་གྲངས་ཡིན་པ་རྣམས་ཀྱི་མིང་བྲིས། པར་འདི་ག་ལ་གཟིགས་དང་། ཚ་ལུ་མ་འདུག་ཤིང་ཏོག་ཨ་མ་འདུག་ངང་ལག་འདུག་ཞ་སྨྱུག་འདུག་དཔེ་ཁུག་འདུག་གད་སྙིགས་སྣོད། ཇ་ཕོར། འདི་གས་ཁྱེད་རང་གིས་གྲངས་ཀ་རྒྱག་གིན་རྒྱག་གིན་ཨ་ནི་ཆ་གྲངས་རེད་དོ་ཡ་གྲངས་རེད་དོ། མ་ནོར་བ་ཅིག་བྲིས་ཨ། དྲི་བ་གཉིས་པ། གཤམ་གསལ་ཁག་ཆ་བཟོས་ནས་ཆ་གྲངས་དང་ཡ་གྲངས་གང་ཡིན་ལ་རྟགས་རྒྱོབ། དཔེ་རིས་དེ་ལ་ཡ་པ་ཏྲ་སྤྲད་འདུག་ཨ། ཨ་ནི་དྲི་བ་ཀ་པའི་གི་ལན་དེ་ལ་ཡ་ཆ་གྲངས་ཟེར་ན་ལན་བྲིས་ཚར་བཞག་མ་གི། དེ་ནང་བཞིན་པ་ཏྲ་ག་འདྲ་སྤྲད་འདུག་པ་ཏྲ་ཆ་ཆ་ཆ་སྤྲད་འདུག་ཨ། བྱས་ཙང་ཆ་གྲངས་འོག་ལ་ཡ་འགྲིག་རྟགས་ཅིག་བརྒྱབ་ཤག་དེ་ནང་བཞིན་ཁྱེད་རང་གིས་དྲི་བ་ལྷག་མ་དེ་གནང་ཤོག་ཨ། དྲི་བ་གསུམ་པ། ཆ་གྲངས་དང་ཡ་གྲངས་གང་ཡིན་དབྱེ་བ་ཕྱེ། གྲངས་17། 12། 21། 41། 25། 16། འདི་གས་ཆ་གྲངས་ཡིན་ན་ཡ་གྲངས་ཡིན་ན་ཁྱེད་རང་ངོས་ནས་བསམ་བློ་བཏང་ནས་བྲིས། གལ་ཏེ་མ་ཤེས་པ་བྱུང་སོང་ན་ཁྱེད་རང་གིས་རྡོ་ཆུང་ཆུང་དེ་འདྲ་བེད་སྤྱོད་བྱས་ནས་ཆ་གྲངས་རེད་དོ་ཡ་གྲངས་རེད་དོ་གཟིགས་ཨ། དྲི་བ་བཞི་པ། དྲི་བ་བཞི་པ་དང་ཚོ་ཀློག་ཡག་པོ་ཀློག་ཡིན་ད་ལྷོད་ལྷོད་བྱས་ནས། རྒན་སྒྲོལ་དཀར་ལྷ་མོར་ལག་གདུབ་ཆ་བཞི་ཡོད། ཁོང་གིས་ལག་གདུབ་ཆ་གཅིག་དང་ཡ་གཅིག་སློབ་ཕྲུག་བསྟན་འཛིན་བཟང་པོར་གནང་ན། རྒན་ལགས་སུ་ལག་གདུབ་ཆ་ག་ཚོད་དང་ཡ་ག་ཚོད་ལྷག་ཡོད་དམ། དྲི་བ་བསྐུལ་འདུག་ཨ། ད་ཁྱེད་རང་གི་ལན་ལ་ཡ་ག་རེ་རྒྱག་དགོས་རེད། རྒན་ལགས་སུ་ལག་གདུབ་ཆ་ག་ཚོད་ཡོད་ན། འདི་ནས་ཡ་ག་ཚོད་ལྷག་ཡོད། འདི་གས་ཁྱེད་རང་གིས་བསམ་བློ་བཏང་བྱས་མ་གིའི་བར་སྟོང་ནང་བཀང་ཨ། ད་ང་ཚོས་བྱེད་སྒོ་འདི་ག་ལེ་མཉམ་དུ་ཀློག་ཡིན་ད། དོ་སྣང་བྱེད་ཨ། བྱེད་སྒོ་འདི་ནང་ལ་ཡ་རྩེད་མོ་རྩེ་མཁན་ག་ཚོད་དགོས་འདུག་སྡེ་ཚན་རེ་རེ་ནང་ལ་ཡ་སློབ་མ་བཞི་ནས་དྲུག་བར་དགོས་ཀྱི་འདུག་ཁྱེད་རང་ལ་ཡ་ཅ་ལག་ག་རེ་ག་རེ་དགོས་ཀྱི་འདུག་ཞུ་བ་ཡིན་ན། ཤོ་དྲུག་གམ་10་ཅན་གྱི་ཤོ་དང་ཤོག་བུ་འགའ་ཤས་དགོས་ཀྱི་འདུག་བྱེད་སྒོ་དེ་གི་མིང་ལ་ཡ་ཤོ་གཡུག་སྟེ་དྲོངས་བྲིས་འདུག་ཨ། ད་ཀ་པ་དེ་གཟིགས་ཨ། སློབ་མ་གཅིག་གིས་ཤོ་གསུམ་གཡུགས་པས། དང་པོ་དེ་ཤོ་གསུམ་གཡུག་གི་འདུག་ད། གྲངས་གནས་གསུམ་ཅན་དེ་562་ཡིན་ན། སློབ་མ་གཞན་རྣམས་ཀྱིས་གཤམ་གསལ་རེའུ་མིག་ལྟར་སྐོང་དགོས། བྱས་ཙང་། ཤོ་ཐེངས་མ་གསུམ་གཡུགས་ནས་ཁྱེད་རང་ལ་ཡ་གྲངས་གནས་མ་འདྲ་མ་འདྲ་རག་དུས། གྲངས་གནས་གལ་ཏེ་562་ཡིན་པ་ཡིན་ན། ཁྱེད་རང་གིས་རེའུ་མིག་མ་གིའི་འོག་ལ་ཅིག་སྤྲད་འདུག་ཨ། འདི་ནང་བཞིན་བཀང་དགོས་རེད། རེའུ་མིག་ནང་ལ་ཁྱེད་རང་བཀང་སྟངས་ཀྱི་དཔེ་ཅིག་སྟོན་ཤག་ད་ང་ཚོ་ཁ་པ་དེ་ཀློག་ཡིན་ད། དེ་ལྟར་སློབ་མ་གཞན་རྣམས་ཀྱིས་གོ་རིམ་བཞིན་བྱེད་སྒོ་སྤེལ་དགོས། བྱས་ཙང་ཤོ་དེ་བེད་སྤྱོད་བྱས་ནས་སློབ་མ་ཚང་མས་བང་རིམ་བྱས་ནས་འདུག་གཡུག་དགོས་ཀྱི་ཡོད་རེད། ཨ་ནི་རེའུ་མིག་ནང་ལ་བཀང་དགོས་ཀྱི་ཡོད་རེད། རེའུ་མིག་དེ་གཟིགས་དང་། གཡུག་ཐེངས་དང་པོར་ཐོབ་པའི་གྲངས་562། ད་གྲངས་དེ་ལས་གཅིག་གིས་མང་བ། བྱས་ཙང་། ཁྱེད་རང་འདི་སྔོན་ལ་རག་པའི་གི་གྲངས་ཅིག་འདུག་བ། དེ་ལས་གཅིག་གིས་མང་བ་ག་ཚོད་ཆགས་ཀྱི་རེད། 563་ཆགས་ཀྱི་རེད་བ། འདི་འོག་ཏུ་ཡི་གེ་བྲིས་འདུག་གྲངས་དེ་ལས་གཅིག་གིས་ཉུང་བ། གྲངས་དེ་ལས་10་ཡིས་མང་བ། གྲངས་དེ་ལས་10་ཡིས་ཉུང་བ། གྲངས་དེ་ལས་100་ཡིས་མང་བ། གྲངས་དེ་ལས་100་ཡིས་ཉུང་བ། འདི་གཞི་བཟུང་ཁྱེད་རང་གིས་འདིའི་སྟོང་པ་འདི་ནང་ལ་ཡ་བཀང་དགོས་ཀྱི་ཡོད་རེད། དངོས་ནས་གྲངས་ག་རེ་རག་པ་འདི་ལ་དཔག་པའི་ཁྱེད་རང་གིས་འགྱུར་བ་བཏང་གིན་བཏང་གིན་བཀང་ཨ། ད་བྱེད་སྒོ་གཉིས་པ་འདི་དོ་སྣང་བྱེད་ཀྱི་ཡིན་ད། བྱེད་སྒོ་གཉིས་པ་དེ་ལ་ག་རེ་དགོས་ཀྱི་འདུག་ང་ཚོ་ཤོ་དགོས་ཀྱི་འདུག་ཨ་ནི་ཤོག་བུ་གཅིག་དགོས་ཀྱི་འདུག་ད་འདི་ལ་ཡང་ཚོ་སློབ་ཕྲུག་གསུམ་མཉམ་དུ་རྩེ་ཆོག་གི་འདུག་འདི་རྩེ་ཚར་བའི་རྗེས་ཨ་ནི་ང་ཚོས་ག་རེ་བྱེད་དགོས་འདུག་ཆེ་གྲངས་གཉིས་ཆེ་ཆུང་བསྡུར་ཡག་གི་རྩེད་མོ་ད། ད་ཀ་པ་དེ་ལ་གཟིགས་དང་། སྡེ་ཚན་གྱི་རྩེད་མཁན་སོ་སོར་མིང་ཀ་དང་ཁ། ག་ལྟ་བུ་རེ་སྤྲད་དེ། རྩེད་མཁན་ཀས་ཤོ་ཐེངས་གསུམ་གཡུག་པ་དང་། རྩེད་མཁན་གས་གྲངས་གནས་གསུམ་ཅན་དེ་བྲིས། ཁ་པ་དེ་གཟིགས་ཨ། རྩེད་མཁན་ཀས་ཤོ་ཐེངས་གསུམ་གཡུག་པ་དང་། རྩེད་མཁན་གས་གྲངས་གནས་གསུམ་ཅན་དེ་ཡང་བྲིས། ག་དེ། རྩེད་མཁན་གས་གྲངས་དེ་གཉིས་ཀྱི་ཆེ་ཆུང་བསྡུར་དགོས་པ་དང་། གྲངས་གཉིས་ཀྱི་འགྲིག་མིན་བལྟ་དགོས། ང་པ་དེ། ཤོ་གཡུག་མཁན་དང་གྲངས་འབྲི་མཁན་བརྗེ་རེས་ཀྱིས་གཅིག་གནས་དང་10་གནས་100་གནས་བཅས་དབར་གྱི་ཆེ་ཆུང་བསྡུར་དགོས། ད་མ་གིའི་དཔེ་ཞིག་སྤྲད་འདུག་ཨ། འདི་ཡག་པོ་ཅིག་གཟིགས་དང་། ཁྱེད་རང་གིས་གལ་ཏེ་ རྩེད་མོ་རྩེ་སྟངས་དེ་མགོ་ཚོས་མེད་ན་མ་གི་ལ་དཔེ་ཞིག་སྤྲད་ཤག་དེ་ག་རེ་འདུག་གྲངས་547ནི་གྲངས་399ལས་ཆེ་བ་ཡིན། དེར་བརྟེན་547ནི་399ལས་ཆེ་བ་ཡིན་ལ་ནི་ང་ཚོས་མང་རྟགས་དང་ཉུང་རྟགས་བེད་སྤྱོད་གནང་ཤེས་ཀྱི་ཡོད། བྱས་ཙང་མང་རྟགས་རྒྱག་དགོས་འདུག་ཉུང་རྟགས་ག་རེ་རྒྱག་དགོས་འདུག་དེ་བརྒྱབ་ནས་འགྲིག་གི་རེད། གལ་སྲིད་བརྒྱ་གནས་གཅིག་པ་ཡིན་ན་བཅུ་གནས་གཉིས་བསྡུར། འཛིན་གྲྭ་གཉིས་པའི་སློབ་ཚན་དང་པོ། གྲངས་སྦྱངས་ཚར་བའི་རྗེས་ལ་ང་ཚོས་ཉུང་མཐའ་ལ་ག་རེ་ག་རེ་ཤེས་དགོས་ཀྱི་ཡོད་རེད་ཞུས་པ་ཡིན་ན། དང་པོ་དེ་གཟིགས་ཨ། གྲངས་གསུམ་ཅན་གྱི་གྲངས་གནས་གསུམ་ཅན་གྱི་འབྲི་ཀློག་ཤེས་པ་དགོས་ཀྱི་ཡོད་རེད། གཉིས་པ་དེ་གཟིགས་དང་། གྲངས་1ནས་20བར་ཡིག་ཐོག་ཏུ་བྲིས་ཐུབ་པ་བྱེད་ཨ། གསུམ་པ་དེ་ལ་ཡ། གྲངས་གནས་གསུམ་ཅན་གྱི་བཀྲལ་བའི་རྣམ་པའི་ཐོག་ལ་ཡ་བྲིས་ཐུབ་པ་བྱེད། བཞི་པ་དེ་ལ། གྲངས་ཆེ་ཆུང་བསྡུར་ཤེས་པ། དེ་ཡང་ཁྱེད་རང་ཡིན་གཅིག་མིན་གཅིག་གྲངས་གནས་གཉིས་ཅན་དེ་ཤེས་པ་བྱེད་ཨ། ནི་ལྔ་པ་དེ་གཟིགས་ཨ། སྔོན་གྲངས་དང་རྗེས་གྲངས། སྔོན་གྲངས་རྗེས་གྲངས་བྲིས་ཤེས་པ་བྱེད། ཨ་ནི་གྲངས་གནས་གཉིས་ཅན་གྱི་སྔོན་གྲངས་རྗེས་གྲངས་ཡིན་གཅིག་མིན་གཅིག་ཤེས་པ་གནང་ཨ། དྲུག་པ་དེ་ལ། ཆ་གྲངས་དང་ཡ་གྲངས། ཆ་གྲངས་དང་ཡ་གྲངས་རྫོགས་མཐའ་མེད་པ་བྲིས་ཡ་ཡོད་རེད་བ། ཡིན་ནའི་ཁྱེད་རང་གིས་གྲངས་1ནས་100བར་གྱི་ཆ་གྲངས་ཡ་གྲངས་དེ་དབྱེ་བ་ཕྱེ་ཐུབ་པ་གནང་ཨ།